དེ་ཆ་ཕྲེང་ལ་ང་ཆོས་འབྲེལ་མེད། ངས་ཆ་ཕྲེང་དགོན་པ་མ་སླེབས་གོང་དེ་ཡི་གེ་ལུང་པ་ཞིག་འདུག་དེའི་ནང་ལ་མར་བབས་ནས་ཡེ་སུ་སྟོབས་ཅན་འདྲ་ཞིག་ཟེར་སྤང་གི་ཐོག་ནས་བལྟས་ནས་སྟོབས་ཅན་ཟེར་མི་ཕོ་གསར་ཞིག་དེ་ནས་ཡར་རྟ་ཞོན་བྱས་འདུག་དེ་ནས་ངས་ད་ག་ཅིག་བྱས་ཟེར་ན་ཁྱོད་རང་ག་ནས་ཡིན་པ་ཅིག་ཁོ་ཆ་ཕྲེང་ནས་ཡིན། ཁོ་སྐད་རྒྱ་ཆེན་བཏང་འདུག་བ། ཁྱེད་རང་ག་ནས་ཡིན་ཟེར། ང་ཕ་མཚོ་སྔོན་ནས་རེད་ཟེར་བ། ཁྱོད་རང་མིང་ག་རེ་ཟེར་གི་ཡོད་ཟེར། ང་གདུགས་དཀར་བཀྲ་ཤིས་ཟེར་གི་ཡོད། རེད་བ། ང་བླ་ཆོས་རྗེ་ཟེར་ན་ཡང་བླ་མའི་མིང་འདྲ་ཡོད་རེད་བ། དེ་ཧ་གོ་འགྲོ་གི་ཟེར། ང་གདུགས་དཀར་བཀྲ་ཤིས་ཟེར་གི་ཡོད། ཁྱོད་གུང་ཁྲན་ཏང་ཡོན་རེད་པས་ཟེར། ང་གུང་ཁྲན་ཏང་ཡོན་རེད་ཟེར། དེ་ནས་ཁོས་སྐད་རྒྱ་ཆེན་བཏང་ནོ། ཁྱོད་སྐད་བཏགས་རྒྱུ་དེ་ག་རེ་རེད་ཅེ། ངེད་ཚོའི་ལྷ་རེད་ཟེར། དེ་བཏགས་ན་ཕན་ཐོགས་ག་རེ་ཡོད་རེད་ཅེ། ངས་ང་གུང་ཁྲན་ཏང་ཡོན་ཡིན་ཟེར་ཚར་རེད་བ། ཁྱོད་སྐད་ལ་ཨ་ནི་དེ་བཏགས་ཀྱི་ག་རེ་ཕན་ཐོགས་ག་རེ་རེད། དེ་མ་བཏགས་ན་ག་རེ་རེད། འདི་ངེད་ཚོའི་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་རེད། དེ་སྐད་ལ་མ་བཏགས་ན་ངེད་ཚོ་ཆ་ཕྲེང་གི་མིའི་གྲངས་ལ་ཡོང་གི་མ་རེད་ཟེར། སེམས་ནས་ཞེ་དྲག་དགའ་སོང་བ། ཨོ་ས་ལ་ཡིན་གྱི་མི་ག་སྐད་མ་ལ། རེད་བ། ང་ན་ནིང་ཆ་ཕྲེང་ཨོ་ལེ་བསམ་གཏན་གླིང་ལ་ཨོ་ལེ་འགྲོ་ཡ་སྒང་ལ་ངས་ཐུགས་སུ་ཁོ་རང་ཚོ་འདུག་བ་འདི་ནས་ངས་ཁྱེད་རང་ཚོ་བུ་དེ་འདྲ་འདུག་ཟེར་ངས་བཤད་པ་ཡིན། ཨོ་ལེ། ཡག་པོ་བཞག་འདུག་བ། ཆ་ཕྲེང་གི་བདེ་སྐྱིད་གང་ག་དཔེ་རྒྱ་ཆེན་གྱི་འཕྲིན་ལས་ཟེར་གྱི་དཔེ་ཉི་མ་ཤར་བ་ལྟ་བུ་རེད་འདུག་ད་ལི་ཐང་གི་ཕྱོགས་ནས་གོ་ད་ག་ལེ་ག་ལེ་ཡ་དར་རྒྱས་ལ་འགྲོ་གི་འདུག་བ། སྨར་ཁམས་ཀྱི་ཕྱོགས་ནས་གོ་ག་ལེ་ག་ལེ་དར་རྒྱས་འགྲོ། ལྷག་པར་དུ་ཆབ་མདོ་དགོན་པ། ཆབ་མདོ་དགོན་པ་ན་རྒྱ་ཆེན་གྱི་སྲོག་གཏད་དང་རྒྱ་ཆེན་བསྟེན་མཁན་མེད་ན་ཆབ་མདོ་དགོན་པའི་ནང་ལ་བཅུག་གི་མི་འདུག་བ། ཧ་གོ་སོང་། དགོན་པའི་ནང་ལ་ཡོང་ཆོག་གི་མི་འདུག་བ། དེ་བླ་མ་གི་དམ་ཚིག་དང་སྲུང་མའི་གི་དམ་ཚིག་དེ་དེ་བྱས་པའི་རྟགས་རེད་བ། ང་རང་ཚོ་ག་ཉུང་མ་ཉུང་རེད་བ། ཨ་ལེ། རེད་དང་། དཔེར་ན་ང་རང་ཚོ་སྔས་མ་རྒན་ལམ་རིམ་པ་ཨེ་ནས་དཔེ་དེ་དཔེར་ན་འབྲས་སྤུངས་ནས་བཀའ་ཆོས་གནང་ལོ་ལྟར་རེ་བཀའ་ཆོས་གནང་གི། རིན་པོ་ཆེ་དགོངས་པ་རྫོགས་ཚར་ནས་སྲུང་མ་པར་སྐྱོང་དུས་དེ་ན་རྒྱ་ཆེན་ཁྲིམས་ཀུན་ཟེར་གི་ཚིག་ཁ་ཤས་དེ་མིག་གིས་མཐོང་ཡ་ག་ཁོ་རྡོ་རྗེ་གདན་གི་ཡོད། ཁོ་ཡག་པོ་མི་འདུག་ཡང་རྒན་ལམ་རིམ་པ་གི་དཔེ་སྐུ་པར་དེ་ཡང་ཡི་གེ་དང་པོ་དཔེ་ཁོ་ཚོ་ཆོས་ཞུ་ལ་ཡིན་ན་ཡག་ཡོད་རུང་ཡང་ཆུ་གནས་ཏེ་རྫབ་དུང་ནང་ལ་བཞུགས། བཏང་པའི་གི་རྫི་མེ་འབར། དེ་འདྲ་བྱས་པའི་སྒང་ལ་ང་རང་ཚོ་བཤེས་གཉེན་དེ་ཚོ་འདུག་གས་མི་འདུག་གས་དེ་གྲྭ་པ་རྣམ་པས་བསམ་བློ་བཏང་བ་ཡོད་མ་རེད། བཤེས་གཉེན་དེ་ཚོ་ཡོད་རེད་བརྗོད་ནས། ང་རང་ག་རེ་བསམ་ང་རང་ག་རེ་དྲན་བློ་ལ་ཕྱིན་པ་ཡིན་ན་འགྲིག་གི། བློ་ལ་མ་ཕྱིན་པ་དེ་ཡིན་ན། ཨའོ་སངས་རྒྱས་ཀྱི་སྐུ་ཟིག་ཡིན་ན་ག་འདྲ་ཡིན་ན། དེ་འདྲ་བྱེད་རྒྱུ་ཡོད་མ་རེད། སངས་རྒྱས་ཀྱི་མཛད་པ་ལ་གསང་བ་བསམ་གྱིས་མི་ཁྱབ་པ་རེད་པ། བསམ་བློ་ཡག་པོ་བཏང་དགོས།